ཡ་ད་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་པེ་རིས་ཀྱི་མི་མང་འདི་ཚོ་ལ་བསོད་བདེ་འདུག་ཨ། མ་པེ་རིས་མི་མང་འདི་བསོད་བདེ་ཆེ་དྲ་ཆེ་རེད་དྲ། ད་དེ་རིང་འདྲ་བོ་བྱས་ན་སྐྱབས་རྗེ་སྨིན་གླིང་གླིང་རིན་པོ་ཆེ་གིས་ད་དབང་ཞུས་ཚར་བ། ད་ཡང་སྤྱི་ཟླ་8པའི་གི་ཏ་རིག་2་3་4ཉིན་མོ་དེ་ལས། ད་རིང་ཏ་རིག་1རེད་ནམ་རྒྱུན། སང་ཉིན་གནངས་ཉིན་གཞེས་ཉིན། གཟའ་པ་སངས་སྤེན་པ་ཉི་མ། པ་སངས་སྤེན་པ་ཉི་མ་ཡིན་ཟེར་འོང་། གཟའ་པ་སངས་སྤེན་པ་ཉི་མ་ཏ་རིག་2་3་4ལ། ཉི་མ་གསུམ་རིང་ལ་ཡང་ས་སྐྱ་གོང་རིན་པོ་ཆེ་གདུང་སྲས་ཆུང་བ་དེ་ས་སྐྱ་སྤོག་ཏོ་རི་ལ་ཕེབས་ཀྱི་འདུག་ཨ། དེ་ག་རེ་རེད་ཟེར་ན། ཁོང་རྣམ་པ་ད་ཟླ་ཉིན་གཞེས་ཉིན་ནས་ཅིག་ཕལ་ཆེར་ལོ་གཉིས་འགྲོ་ཡིན་ས་རེད། ཁོ་རང་ཚོ་གི་ཕུར་ཟློག་ཞག་པོ་གསུམ་གསུམ་ཚོགས་དགོས་རེད་ར། ད་དེ་ཡང་སང་ཉིན་ཏ་རིག་2ནས་འགོ་ཚུགས་འདུག་གཟའ་པ་སངས་སྤེན་པ་ཉི་མ། དེ་མི་མང་གང་མང་མང་ཞིག་ཕེབས་རོགས་གྱིས་དེ་ལ། ལགས་སོ། ག་རེ་ཕུར་པ་དབང་ར། ཕུར་པ་དབང་ཟེར་ཕུར་པ་གི་སྒྲུབ་ཆེན་རེད་སྒྲུབ་ཆེན། སྒྲུབ་ཆེན། ཕུར་ཟློག་ཕུར་ཟློག་ཟློག་པ་རྒྱག་ད་ཡིན་རྒྱུ། ཨ་ཧ་ཡག་པོ་ཡོད་རེད་ད་དེ་ར། ཁར་ད་གནོད་པ་བཀག་ཡ་འགྲོ་གི་རེད་ཁར་ལ། རེད་རེད། གནོད་པ་ད་རྐྱེན་བར་ཆད་ཟློག་ཡ་ཆེད་དུ། པེ་རིས་ཀྱི་མི་མང་ཚོ་ལ། ད་བསོད་བདེ་འདུག་ར། གོ་སྐབས་ཨེ་འདྲའི་ལས་སླ་བོ་ཡག་པོ་ཨེ་འདྲའི་རག་གི་མ་རེད་ར། ད་ང་རང་ཚོ་ཡིན་ན་དེ་ལ་དཀའ་ངལ་ཡོད་ར་ཧ་གོ་གོ་ར། ང་རང་ཚོ་འགྲོ་བོ་ཡིན་ན་དེ་འདྲའི་གོ་སྐབས་བཟང་པོ་སོ་སོ་ཁ་འགྲམ་ལ་སླེབས་ར་ནམ་རྒྱུན། རེད་རེད། ཁ་འགྲམ་ལ་སླེབས་ནས་ད་ང་ཚོ་རྗེས་མ་དེ་ན་ཨ་ནི་གྱོང་རག་གི་རེད་ད་ཅེ་ལ་ར། རྗེས་ལ་ཁ་ཆག་སྣ་ཆག་བྱུང་ན་ཨ་ནི་འདི་དུ་ཡ། འདི་དུ་ཨེ་འདྲའི་མཇལ་ཁ་དེ་ཞུས་ན་ཏག་ཏག་ཡིན། གག་བར་ཆད་དེ་དོག་འགྲོ་གི་རེད་ལ་ཡ་ཇོ་དེ་དོག་བཅུ་ཡས་ལ་ཁྱོད་རང་ཚོ་དུས་ཚོད་ཏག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 ་སླེབས་རེད། ཨ་ནི་གནམ་གཤིས་ལ་ལྟ་ནི་ཆུ་མང་ཁྱེར་ནི་ཤོག་སོ་སོ་སོ་ར་ཚ་པ་ཞུ་འདུག་ཨ་ནི་སྤུ་གུ་བདག་པོ་ཡིན་ན་རྔན་པ་རྔན་པ་མང་པོ་ཁྱེར་ཤོག་སྤུ་གུ་དེ་ཚོ་ལ་ཡི་དཀའ་ལས་ཡོད་དེ་གི་འདུག་ཨ་སྙིང་རྗེ། ཡ་ཡ་ཨ་ནི་ཚང་མ་ལོ་ལ་རྗེས་ཆོག་པ་བྱས། ཨ་ནི་ཡ་ང་དྲི་བ་གཅིག་ཡང་དུ་གཅིག་སྐད་ཆ་གཅིག་ལབ་ཡིན་པ། འདི་ང་ལབ་ཐུབ་པ་བྱས། ངས་དེ་ལ་བི་ཌི་ཡོ་བཞག་གོ་ལྟ་ད་ར། འདི་བི་ཌི་ཡོ་འདི་ལ་ལྟ་ད་ར། འདི་བི་ཌི་ཡོ་འདི་ནང་ལ་རྒྱ་གར་ལུང་པ་གི་མི་དེ་ཚོ་ཡོད་ར། ང་ཚོ་གི་བོད་ཀྱི་ད་ང་ཚོ་བོད་པ་གི་རླུང་རྟ་ར། ད་ང་ཚོ་རླུང་རྟ་ཡོད་ཡོད་རྩ་ཆེན་བརྩི་གོ་ར་ང་རང་ཚོ་ར། རླུང་རྟ་ག་ལ་གོམ་པ་རྒྱག་འགྲོ་གི་ར་ལྟ་ད། དེ་ཐུང་ངུ་དང་། གོམ་པ་རྒྱག་འགྲོ་གི་ར་ག་ཅི་ལབ་ན། ཁོང་ཚོ་མི་མང་དེ་ཚོ་ཧ་གོ་གི་མེད་ར། རྒྱ་གར་དེ་ཚོ་ང་ཚོ་བོད་པ་གི་ཆོས་ལུགས་ག་ཅིག་ད་ཅ་ལག་དེ་ཚོ་ག་རེ་དེ་ཁོ་རང་ཚོ་གི་ཌི་ཛའིན་འགྲོ་ཕེ་ཤན་འགྲོ་གཏོང་གོ་ར། བར་དེ་རླུང་རྟ་དེ་རྩ་ཆེན་པོ་ཡིན་པ་དེ་ག་ལ་ད་ཆོས་འགྲོ་བྲིས་ཡོད་སུ་ཡང་ཧ་གོ་མེད་ར་ནམ་རྒྱུན་རྒྱ་གར་དེ་ཚོ། So that's why ཁོང་ཚོ་གོམ་པ་རྒྱག་འགྲོ་གོ་ར། ཨ་ནི་ང་ཚོ་ག་འདྲའི་ཁོང་ཁྲོ་ཟ་གི་འདུག་བླ་མ་བླ་ཆེན་ག་འདྲའི་ཅིག་ག་ཅིག་སྐུ་པར་འགྲོ་བྱས་ན་སྟོན་པ་སྐུ་འགྲོ་བྱས་ན་འོ་དེ་ག་ལ་གོམ་པ་རྒྱག་ན་ང་ཚོ་ག་འདྲའི་ཁོང་ཁྲོ་ཟ་གི་འདུག་ཁོང་ཁྲོ་ཟ་གི་འདུག་འདི་ནང་བཞིན་ད་ལྟ་སྤོག་ཏོ་རི་གི་དེ་ངས་པར་བཞག་གོ་ར། འདི་པར་འདི་ལ་ཅིག་ལྟ་ད་ར། ང་རང་ཚོ་བོད་པ་སྤུ་གུ་ཚང་མ་འདི་སྒང་ལ་འཛེག་གི་འདུག་ཨིན་ཇི་འདི་ཚོ་ད་ཕྱི་གི་མི་ཚོ། ཁ་སང་ང་ཚོ་འོ་འདི་འགྲམ་ལ་བསྡད་ར། སླེབས་ནི་ར། ལག་པ་ཐལ་མོ་སྦྱར་ནི་ར་མགོ་ཐུག་བྱེད་ཀྱི་འདུག་འདི་དཔེ་རྩ་ཆེན་རེད་ཤག་ཨ་ནི་ཡག་པོ་ཅིག་དོ་སྣང་བསྟན་ད་ར། སྐུ་ཞབས་ཀྱི་ཌི་ཛའིན་འགྲོ་འདུག་སྐུ་ཞབས་ལག་པ་ཐལ་མོ་སྦྱར་གོ་སྐུ་ཞབས་གུག་གུག་བྱེད་ཀྱི། ད་འདི་ག་ལ་སྤུ་གུ་ཚང་མ་འཛེག་གོ་ར། ང་ཚོ་བོད་པ་སྤུ་གུ། ཧྥོན་སི་གསུམ་བཞི་སླེབས་ཟེར་ར། ད་ནི་ཨེ་འདྲ་ས། དཔེ་སྲིད་ཏོ་མེད་ལ་ཡོ་ནམ་རྒྱུན་ཨེ་འདྲ་རོ་སྟོན་འགྲོ། འདི་དུ་ར། ད་འདི་ནི་ཉི་མ་ནི་བྱས་ནས་ང་ག་དུས་སྤོག་ཏོ་རི་སླེབས་ན་ངའི་སྤུ་གུ་ཚང་མ་མར་ཕབ་ཀྱི་ཡོད། ད་ཡང་ཁ་ཤས་ཅིག་གིས་ཨ་མ་ཨ་ཅག་དེ་ག་རེ་བོ་ཚ་བོ་དཔེ་དུ་ཕབ་ཀྱི་འདུག་ལབ་ཡ་ཅོ། ཨེ་འདྲ་མར་ད་ལོ་འདི་དོ་སྣང་ཡག་པོ་སྟེར་རོགས་བྱེད། སོ་སོ་སྤུ་གུ་ར་སོ་སོ་བདག་པོ་རྒྱག་རོགས་བྱེད། ཡག་པོ་རེད་ཁྱོད་རང་ཚོ་སྤུ་གུ་ར། བདག་པོ་རྒྱག་རོགས་བྱེད། སེ་ཀེན་ར། ཨེ་འདྲ་ལ་ཡ་མ་ཟ་ལ་ནི་ཁོང་ཚོ་གི་ཨམ་ཅོག་ནང་ལ་ཡིན་གཅིག་མིན་གཅིག་བླུག་རོགས་བྱེད་ར། ད་སྤུ་གུ་ཁ་ལ་མ་ཉན་ན་ཨ་ཅག་འདྲ་གུ་དེ་སླེབས་ཀྱི་རེད་ད་ལ་ནི་ལ་ཤོ་ད་ཞེ་ན་ངོ་ཤོ་ཁ་ཡོད་མ་རེད། ད་ཕ་གི་མ་ཟ་ན་འགྲིག་གོ་ད་དེ་སྡིག་པ་དཔེ་ཆེན་པོ་ར། ཡག་པོ་མ་ར། ང་ཚོ་གི་ང་རང་ཚོ་གི་ཅིག་ཆོས་ལ་རི་སི་པེག་དགོས་ཡོད། མི་གཞན་པ་གི་ཆོས་ལ་རི་སི་པེག་མེད་རེད་ལབ་ན་ཡག་པོ་མི་འདུག་ཨ། སོ་རི་སི་པེག་བྱེད་རོགས་བྱེད། ཕ་ཡི་སྤྲད་རོགས་བྱེད། ཚུར་ཡི་ལེན་རོགས་བྱེད་ར། རག་གི་རེད། ཡ་ཡ་ཨ་ནི་ཚང་མ་ལོ་ཚེ་རིང་དགའ་ཤི་མང་པོ་བསླབ་བྱ་མེད་པ་བྱེད། བའི་བའི། ད་ང་རང་ཚོ་ར་ཏ་རིག་2་3་4ལ་ར། ཨ་ནི་ཚོགས་པ་ཚོ་ཕ་གི་ལ་ཞབས་བརྟན་བྱེད་ར། ཨ་ནི་ཏ་རིག་2་3་4་4པའི་གི་ཆུ་ཚོད་2པ། ཉིན་གུང་ཆུ་ཚོད་2པ་ལ་ར། འོ་དེ་གི་རྗེས་ལ་ང་རང་ཚོ་ལ་ད་བུམ་ཆུ་ད་བྱིན་རླབས་ཡོད་ར། ཨ་ནི་ཚོགས། ཨ་ནི་བཀྲམ་ཡ་རེད་ཤག་ཨ་ནི་ཁྱོད་རང་ཚོ་འདི་འཛོམས་པ་བྱེད་ར། མཉམ་དུ་འདི་མཉམ་དུ་གང་འདུག་རྐང་མགོ། ཨ་ནི་མཉམ་དུ་འདི་བླང་དོར་གྱི་བཀའ་སློབ་འགྲོ། འདི་ཁྱོད་རང་ཚོ་གང་མང་མང་ཅིག་ཕེབས་ཤོག་ཨ་ནི་ང་ཁ་ཤས་ཅིག་ཚིག་ལ་ངེད་ཀྱི་ནོར་སྲིད་པ་ཅིག་རེད། ག་ཅིག་ལབ་ན་ང་འདྲ་བོ་ཡིན་ན་ད་ཨེ་འདྲའི་སློབ་སྦྱོང་ཡག་པོ་མེད། ཆོས་དང་ཨེ་འདྲའི་སྐོར་དུ་ཚིག་ཁ་ཤས་ཅིག་ནོར་སྲིད་པ་ཅིག་རེད། ནོར་ན་དགོངས་དག་ངེད་ཀྱི་ལས་ཀ་ག་རེ་ཁྱོད་རང་ཚོ་བར་དུ་ལན་འདི་བསྐྱལ། ཁྱོད་རང་ཚོ་གི་ནོར་འཁྲུལ་ཤོར་འདུག་ན་ ཨ་ནི་ངའི་ཐོག་ནས་གོ་ད། ཨ་ནི་གོ་ཚུགས་ཀྱི་འདུག་བསམ་ན། ཨ་ནི་འགྲེལ་བཤད་ཡག་པོ་བརྒྱབ་ནས་གཞན་པ་ལ་ཡི་ཕར་བཀྲམ་རོགས་གནང་། མི་གང་མང་མང་ཅིག་ཕེབས་ཐུབ་ན་སོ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 ་གི་ད་ཁག་བར་ཆད་དོ་ཡ་བྱེད་དོ་ད། ད་ང་རང་ཚོ་ཕྱི་རྒྱལ་ཁབ་ལ་བསྡད་དུས་ད་ལྟ་ལོ་ཆུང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 ་། སྤུ་གུ་ལོ་ཆུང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 ་ཨ་ཕ་ཨ་མ་ཆགས་མཁན་ཡོད་རེད། ད་དཀའ་ངལ་ཚང་མ་ཡོད་རེད་བ། དེ་ལ་རྒན་པ་ཅིག་ལབ་མཁན་མི་འདུག་ད་ང་རང་ཚོ་གི་ད་ཨེ་འདྲ་ཚོགས་པ་གི་ཨེ་འདྲ་ཚོགས་འདུ་དགོས་འདུག་ཨ་ནི་ང་རང་ཚོ་འགྲོ་ཐུབ་ན་ཡག་པོ་འདུག་བསམ་གི་འདུག་ར། ཚང་མ་མཉམ་དུ་བཀྲ་ཤིས་བདེ་ལེགས། ཨ་ནི་རྗེས་ཆོག་པ་བྱེད། གཟའ་པ་སངས་སྤེན་པ་ཉི་མ།